ལྷན་རྒྱས་སྐུ་ཁམས་བཟང་། ཧྥ་རན་སི་ཡི་རྒྱལ་ས་པེ་རི་སི་ནང་གནས་བཞུགས་ལོ་ན་22ལ་སོན་པའི་བོད་པའི་བུ་མོ་མིག་དམར་ལགས་ནི། བོད་ནང་སྐྱེས་ཤིང་ཧྥ་རན་སི་ནང་འབྱོར་ཏེ་ལོ་ངོ་7ཕྱིན་ཡོད་འདུག་ཅིང་། འདི་ལོའི་2021ལོའི་ཉི་ཀུན་དྲ་ལམ་གློག་བརྙན་དུས་སྟོན་གྱི་འགྲན་བསྡུར་ནང་ཞུགས་ཡོད་པ་དང་། འགྲན་ཡ་1600ཙམ་ཡོད་པའི་ཁྲོད་དུ། ཉི་ཀུན་གློག་བརྙན་དུས་སྟོན་གྱི་སྒྲིག་གཞི་ལྟར། ཁོང་གི་གློག་བརྙན་སྐར་མ་2དང་སྐར་ཆ་20ཅན་འདིའི་བརྗོད་བྱ་ནི། བྱིས་དུས་སུ་ལྷ་སར་ཨ་སུ་དང་མཉམ་དུ་འཚོ་གནས་བྱས་ཤིང་། སྐབས་དེར་ཨ་ཞང་ལགས་ཀྱིས་མོ་རང་ལ་རྔན་པ་སྤྲད་པའི་རྒྱགས་པ་ཆེ་རིགས་འགྱིབ་ཤོག་ནང་བཏུམས་ཏེ། ཨ་ལད་པད་ཀོ་བཟོས་ནས་རྩེད་མོ་རྩེ་བཞིན་པའི་སྐོར་གྱི་བྱིས་སྒྲུང་ཐུང་ངུ་ཞིག་ཡིན་འདུག་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྡོ་རྗེ་བཀྲ་ཤིས་ཡིན། ཐུགས་རྗེ་ཆེ། On sait même pas ce qu'il y a écrit là. Mais si, regarde, c'est marqué en anglais, c'est marqué Billy. Oui, moi, il y a des... Migmar, j'y vais. Hein ? S'il y avait un problème, vous avez mon téléphone. Ok ? Bonsoir, mon petit cœur. Bonne soirée, les filles. Là, tu l'as trouvé en France. Oui. Bah, tu vois, bah, du coup, བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་མིག་དམར་ཡིན། ཨ་ནི་ང་པེ་རི་སི་ལ་བསྡད་ཡོད་ར། ཨ་ནི་ད་ལོ་ཉི་ཀུན་ཕིལམ་ཕེ་སི་ཊི་ཝལ་གྱི་གོ་སྐབས་ལས་རང་ང་རང་ལྟད་མོ་ཐེངས་མ་དང་པོ་མི་འཁྲབ་མཁན་མཉམ་དུ་བཟོས་ཡོད་ར། ཨ་ནི་འོན་ཏེ་ད་ལྟ་ངའི་ལྟད་མོ་དེ་ནི་ཉི་ཀུན་གྱི་ཨོན་ལའིན་ལ་ཨ་ནི་འགྲན་བསྡུར་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ད་ལོ་འགྲན་བསྡུར་བྱེད་མཁན་དཔེ་མང་པོ་འདུག་མི་1600འདུག་ཡ། ཨ་ནི་ད་ལྟ་ལྟད་མོ་དེ་ནི་ཁོང་ཚོ་ཨོན་ལའིན་ཝེབ་སའིཊ་ལ་ཡོད་རེད་ཡ། ཨ་ནི་ལྟད་མོ་གི་མིང་Ma poupée tibétaine ལབ་རེད་ཧྥ་རན་སིའི་ཐོག་ནས་ཡ། ཨ་ནི་བོད་པ་ཐོག་ནས་ན་ངའི་ཨ་ལད་པད་ཀོ་ལབ་ཡོད་ར་ཡ། ག་ཅི་ནས་ཨ་ལད་པད་ཀོ་རེད་ལབ་ན་ཉི་ཀུན་གྱིས་ལོ་རྟག་པར་ཞིག་ད་ལྟད་མོ་ཅིག་བྲིས་རེད་ཡ། ལྟད་མོ་ཨ་ནི་དོན་དག་རོ་ཅིག་བྲིས་རེད། ཨ་ནི་ད་ལོ་བ་ཅིག་དོན་དག་དེ་ནི་Le jeu ལབ་ད། Jeu ལབ་ན་བོད་པ་ཐོག་ནས་རྩེད་མོ་གི། ཨ་ནི་ཡིན་རྒྱུ་རྩེད་མོ་གི་དོན་དག་སྐོར་ལ་འགྲོ། ཨ་ནི་ལྟད་མོ་ཆུང་ཆུང་ཅིག་བཟོ་དགོས་རེད། ཨ་ནི་ལྟད་མོ་འདི་སྐར་མ་2དང་སེ་ཀན་20ལས་མང་བ་བྱས་ཡོད་མ་རེད། ཨ་ནི་འོ་འདི་ད་ངའི་ལྟད་མོ་འདི་དོན་དག་འདི་རེད། ད་ང་ཆུང་ཆུང་སྐབས་སུ་ནི་ང་རང་རྩེད་མོ་རྩེ་ཡ་རོ་ཡོད་མ་ར། ཨ་ནི་ཨ་ལད་པད་ཀོ་རོ་མེད་དུས་ཙམ་པ་ཨ་ནི་ང་མི་ཆེ་ཡ་དེ་ཚོས་ང་ལ་བྱི་རིལ་སྤྲད་དུས་ཨ་ནི་བྱི་རིལ་པགས་པ་འཁྱེར་ནས་ཨ་ནི་འོ་འདྲ་བྱས་ནས་ང་རང་གི་ཨ་ལད་པད་ཀོ་བཟོ་ཡོད་རོ་བྱས། ཨ་ནི་འདི་རེད། ད་ག་ལབ་རེད། ང་བོད་ནས་རྒྱ་གར་ལ། ཨ་ནི་རྒྱ་གར་ནས་ཧྥ་རན་སི་ལ། ཨ་ནི་བོད་པ་སྤུ་གུ་མང་པོ་ཅིག་ད་ཆུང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 ་ནས་ད་རྒྱ་གར་ལ་འགྲོ་འཁྱེར་དུས་ཙམ་པ་ཨ་ནི་ཕ་མ་ཁོང་ཚོ་འདི་སྐོར་ལ་རོ་བཤད། ཨ་ནི་སྤུ་གུ་འདི་ད་ཁོ་རང་གཉིས་ཀྱི་ད་ཆུང་ཆུང་ར་མགོ་མ་ཚོས་ནས་རྩེད་མོ་རོ་བཟོ། ད་ངས་ཁྱོད་ཚོ་འདི་ལས་མང་མ་ལབ་པ། ཁྱོད་ཚོ་ལྟ་ཡ་ལྟ་ཡ་ཡོད་རེད། ཨ་ནི་ཁྱོད་ཚོ་ལྟད་མོ་དེ་ཨ་ནི་ངས་ཁྱོད་ཚོ་ལིང་འོག་ལ་སྤྲད་འོ་ར། ཁྱོད་ཚོ་ལྟ་ག་འགྲོ་ཡ་ཡོད་རེད། ཨ་ནི་ཁྱོད་ཚོས་ང་ཚོ་ད་རོགས་པ་བྱེད་ཐུབ་ཀྱི་རེད་ཡ། ག་ལབ་ན་འགྲན་བསྡུར་བྱེད་མཁན་དཔེ་མང་པོ་འདུག་ཡ། ཨ་ནི་ཁྱོད་ཚོས་འོས་ཤོག་བླུག་ཡ་གི་ཡོད་རེད། འོས་ཤོག་མི་སུ་གང་སུ་ཡིན་ནའི་མིན་ནའི་འོས་ཤོག་བླུག་ཡ་གི་འདི་ཡོད་རེད། གོ་སྐབས་ཡོད་རེད། ཨ་ནི་འོས་ཤོག་བླུག་སྟངས་དེ་ངས་ཁྱོད་ཚོ་འགྲེལ་བཤད་རྒྱག་དགོས་ཁག་པོ་ཡོད་མ་རེད། ཨ་ནི་ཁྱོད་ཚོས་འོས་ཤོག་བླུག་ཨ་ནི་ཁྱོད་ཚོས་གལ་སྲིད་ཁྱོད་ཚོ་དགའ་བོ་བྱུང་ན་རོ་བྱུང་ན་ཁྱོད་ཚོ་ཀོ་མེན་ཊི་སྤྲད་ཡ་ཡོད་རེད་ཡ། ཨ་ནི་ཁྱོད་ཚོས་འོས་ཤོག་བླུག་ཨ་ནི་ཀོ་མེན་ཊི་སྤྲད་ཐུབ་ན་ང་ཚོ་ལ་དཔེ་རོགས་པ་བྱེད་ས་རེད། ང་ཐེངས་མ་དང་པོ་བཟོ་བ་ར། ཨ་ནི་འདི་སྒང་ལ་ད་འཁྲབ་མཁན་བོད་པ་ཅོ་ཅོ་ཅོ་མགོན་པོ། པ་སངས་ལྷ་མོ། ཨ་ནི་བསྟན་འཛིན་ཟླ་གསལ་ཁོང་ཚོ་ཐེངས་མ་དང་པོ་འཁྲབ་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལས་མ་འོངས་པ་ཨ་ནི་འཁྲབ་པ་གི་ཨ་ནི་སེམས་ཤུགས་རོ་སྤར་གྱི་རེད། ཨ་ནི་ང་ཡིན་ནའི་ད་སེམས་ཤུགས་རོ་སྤར་ས་རེད་ཡ། ཨ་ནི་ཁྱོད་ཚོས་ཡ་ཡ། ཨ་ནི་འདི་སྒང་ལ་ང་ཨ་ནི་བོད་པ་ཅོ་ཅོ་མགོན་པོ་དང་ཁོང་ཚོ་ལ་སེམས་གཏིང་ནས་ཐུགས་རྗེ་གནང་ལབ་ཡིན། ཁོང་ཚོ་དཔེ་ཡག་པོ་རོགས་པ་བྱེད་སོང་། ད་ཡ་ཡ་དེ་འདྲ་རང་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལིང་འདི་ལ་ནེམ་ར། ཨ་ནི་ཝེབ་སའིཊ་ལ་ལིར་འོས་ཤོག་བླུག་ཡ་ལ་མ་བ་ལ་འགྲོ། ཨ་ནི་མའུ་ཅིག་དང་འོ་འདི་ལ་ནེམ། ཨ་ནི་ཕེས་བུག་ཀོ་ནེག་བྱེད་འོར་ཡ། ཕེས་བུག་ནང་ལོགས་འགྲོ་འོར། ཨ་ནི་འདི་ལ་ཁྱོད་ཚོ་ལ་དྲི་བ་ཅིག་བསྐུར་ཡ། ཨ་ནི་མེ་ལ་ན་བྲིས་རེད་ཡ། མེ་ལ། ད་མགོ་ནས་བླུག་ཡ་བྱེད་ར། ད་ཡོང་གི་མ་རེད། ཁྱོད་རང་བོཊ་བླུག་ཚར་འདུག་ཟེར་ར་ཡ། མི་གཅིག་གཅིག་ལ་བོཊ་གཅིག་མ་ཤོར་མ་ར། ཨ་ནི་ཚར། ཁྱོད་བོཊ་བླུག་ཚར་རེད། ཡ་ཡ། ཨ་ནི་ཚང་མ་ཐུགས་རྗེ་གནང་།